གྲིབ་སྐྱོན་གྱི་ནད་ནི་ཧ་ཅང་གི་ཉེན་ཚབས་ཆེ་བའི་ནད་གཞི་ཞིག་རེད། དེར་བརྟེན་ནད་གཞི་དེ་ཡང་སྣང་ཆུང་རྩ་བ་ནས་གནང་ཉན་གྱི་མ་རེད། ད་གྲིབ་སྐྱོན་གྱི་ནད་དེ་ས་ཆ་མི་འདྲ་བ་དང་ཡུལ་ལུང་མི་འདྲ་བའི་དབང་གིས་ད་མིང་གི་འབོད་སྟངས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཁ་ཅིག་གིས་གཟའ་གྲིབ་ཕོག་གསུང་ཡ། ཡང་ཁ་ཅིག་གིས་ཡས་གྲིབ་ཕོག་གསུང་ཡ། ཡང་ཁ་ཅིག་གིས་ཀླད་ཁྲག་ཤོར་གསུང་རེད་པ། ཡང་ཁ་ཅིག་གིས་སྟེང་གྲིབ་ཕོག་པ་དང་། ཁ་ཅིག་གིས་གནམ་ནས་རྡེབ་ས་གསུང་རེད་པ་ལ། ད་ག་འདྲས་ཟིན་མིན་ནས་གྲིབ་སྐྱོན་གྱི་ནད་དེ་ཚན་རིག་དང་མཐུན་པའི་སྒོ་ནས་སྨན་བཅོས་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་བྱས་ན་ག་འདྲས་ཅིག་ལ་ཡ་གྲིབ་སྐྱོན་གྱི་ནད་ཟེར་གྱི་ཡོད་ན། གྲིབ་སྐྱོན་གྱི་ནད་དེ་རྟགས་དང་དབྱེ་བ་རེ་ཞིག་ག་འདྲས་ཡོད་ན། གྲིབ་སྐྱོན་གྱི་ནད་དེ་མྱུར་སྐྱོབ་གནང་དུས་དོ་སྣང་གནང་དགོས་པ་ཞིག་ག་རེ་ཡོད་རེད་པས། དེ་རིང་ང་ཚོས་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་སྨན་པ་འབུམ་རམས་པ་རྒན་སྐལ་བཟང་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། སྐལ་བཟང་ཕུན་ཚོགས་ལགས་ནི་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་ཀླད་ནད་སྡེ་ཁག་གི་འབུམ་རམས་སྨན་པ་དང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་མཛུབ་སྟོན་དགེ་རྒན། སྐབས་བཞི་པའི་རྒྱལ་ཡོངས་ཀྲུང་ལུགས་གསོ་རིག་མཁས་དབང་གི་རིག་གཞུང་ཉམས་མྱོང་རྒྱུན་འཛིན་མི་སྣ་ཞིག་ཀྱང་ཡིན། ཁོང་སྤྱི་ལོ་1999ལོར་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན་རྗེས་སྔ་རྗེས་སུ་གཞིས་རྩེ་གྲོང་ཁྱེར་ཁང་དམར་རྫོང་སྨན་ཁང་དང་། བོད་རང་སྐྱོང་ལྗོངས་སྨན་རྩིས་ཁང་དོས་དྲག་སྡེ་ཁག་སྙིང་ཀླད་ཁྲག་རྩའི་སྡེ་ཁག་ཀླད་ནད་སྡེ་ཁག་སོགས་སུ་ལས་དོན་གྲུབ་གནང་མྱོང་ཡོད་ཅིང་། ད་བར་མི་ལོ་20ལྷག་ཙམ་གྱི་ནད་ཐོག་སྨན་བཅོས་ཀྱི་ཉམས་མྱོང་ཕུན་སུམ་ཚོགས་པོ་ལྡན་པའི་སྨན་པ་ཞིག་ཡིན། རྒན་སྐལ་བཟང་ཕུན་ཚོགས་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལགས་རྒན་ལགས། ཐོག་མར་རྒན་ལགས་ཀྱིས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཚང་མས་དགའ་བསུ་གནང་རོགས། ད་ང་ཚོས་ནད་གཞི་ཅིག་མ་ཕོག་པའི་སྔོན་ནས་ཅིག་ནད་གཞི་དེ་སྔོན་འགོག་བརྟན་པོ་ཅིག་གནང་ཡ་དེ་གལ་ཆེན་པོ་རེད་པ། རེད། ད་ནད་གཞི་དེ་ཕོག་ཚར་ནས་ང་ཚོ་ཡ་ཐབས་ཤེས་ག་རེ་ཡོད་ཟེར་ན་སྨན་ཁང་ལ་ཡ་སྨན་བཅོས་གནང་ཡ་དང་བརྟག་དཔྱད་གནང་ཡ་རེད་ཅིག་མ་གཏོགས་ཐབས་ཤེས་གཞན་དག་ཡོད་མ་རེད་པ། ད་སྨན་བཅོས་གནང་པའི་བརྒྱུད་རིམ་ནང་ལ་ཡ་གནད་འགག་ཆེ་ཤོས་ཅིག་ཐོག་མར་ནད་གཞི་དེ་ཡ་ངོས་འཛིན་གསལ་པོ་ཅིག་ཆགས་ཐུབ་ན་དེ་གལ་ཆེ་བོ་ཞིག་རང་རེད་ཤག་རེད། ད་དཔེར་ན་དེང་སྐབས་མཐོང་མང་བའི་ད་གྲིབ་སྐྱོན་གྱི་ནད་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ད་གྲིབ་སྐྱོན་གྱི་ནད་དེ་ད་མི་མང་པོ་ཅིག་གིས་ངོས་འཛིན་གསལ་པོ་མ་བྱུང་ཟེར་ནས་མི་འདུག་ཡང་ལྷོད་གཡེང་ཕྱིན་པའི་དབང་གིས་ད་དེའི་རྐྱེན་པས་ཨ་ནི་ཡ་ང་ཡ་ད་ཅིག་བློ་ཕངས་དགོས་ཡ་གི་གནས་ཚུལ་དེ་འདྲ་མང་པོ་ཞིག་ད་ལྷག་ཡོང་གི་འདུག་བ། དེ་འདྲ་དུས་ཐོག་མར་རྒན་ལགས་བཀའ་འདྲི་ཞུ་རྒྱུ། ག་འདྲས་ཅིག་ལ་ཡ་གྲིབ་སྐྱོན་གྱི་ནད་ཟེར་གྱི་ཡོད་ན། གྲིབ་སྐྱོན་གྱི་ནད་དེ་ད་ང་རང་ཚོ་བོད་ལུགས་གསོ་བ་རིག་པའི་ནང་ལོགས་ལ་ཡ་དབྱེ་བ་རེ་ཅིག་ག་འདྲས་ཟེར་གྱི་ཡོད་རེད། ད་གྲིབ་སྐྱོན་ནད་ཟེར་ཡ་དེ་འདི་འདྲས་ཟེར་རེད་ལ། གཙོ་བོ་དེ་ག་རེ་ཟེར་ན། ད་ཀླད་པའི་ནང་ལོགས་ལ་ཡ། ཀླད་པའི་ཁྲག་རྩ་ལ་ཡ་ནད་འགྱུར་བྱུང་བྱས་ཨ་ནི། ཁྲག་རྩ་གས་རྡོལ་བྱུང་ཡིན་ནའི་རེད། ཡང་ན་མིན་ན། ཀླད་པའི་ཁྲག་རྩ་འགག་པ། འོ་དེ་འདྲའི་རྐྱེན་བྱས་བྱས་ཨ་ནི། ག་རེ་ཟེར་ན་ད་ལུས་ཀྱི་རྩ་དཀར་ནག་གི་བྱེད་ལས་མར་ཉམས་འགྲིབ་སུ་འགྱུར་བ། འོ་དེ་འདྲའི་ཅིག་ལ་ཡ། གྲིབ་སྐྱོན་ནད་ཟེར་གྱི་ཡོད་རེད། ག་རེ་ཁ་ཤས་ཅིག་ག་རེ་ཟེར་ན། རྩ་འགག་པ་དེ་འདྲ་ཡོད་རེད། ཁ་ཅིག་ནི་ག་རེ་ཟེར་ན་ཡང་ཀླད་པའི་ཁྲག་རྩ་རྡོལ་བྱས་བྱས་བྱས། དེ་ག་ན་དབྱེ་བ་རེ་ཞིག་ག་འདྲས་གསུང་དགོས་རེད། བོད་ལུགས་གསོ་བ་རིག་པའི་ནང་ལ་གྲིབ་སྐྱོན་ནད་དེ། བོད་གསོ་བ་རིག་པའི་ནང་ལ་ཡ་འདུག་སེ་བལྟས་འགྲོ་དུས་ཙམ་པ། སྤྱིར་བཏང་ཆ་ནས་རྩ་བའི་དབྱེ་བ་གཉིས་ལ་ཡ་ཕྱེ་འགྲོ་བ་རེད། ཁག་གཉིས། རེད་ལ། གཅིག་ག་རེ་ཟེར་སོང་ད་ལྟ། ཀླད་པའི་ནང་ལ་ཡ་ཁྲག་ཤོར་བའི་ནད་ཅིག་བྱས། གཞན་པའི་དེ་ག་རེ་ཟེར་ཀླད་པའི་ནང་ལ་ཡ་ཁྲག་འགག་བསྡད་པ། འོ་དེ་འདྲའི་རྩ་བའི་ཆ་ནས་རིགས་གཉིས་ཕྱེ་གི་ཡོད་རེད། ད་གཞན་པའི་ཡང་ན་ཚ་གཞན་པའི་རྐྱེན་བྱས་དཔེར་ན་ཀླད་པའི་ནང་ལ་ཡང་སྐྲན་བྱུང་བ་ལ་སོགས་པ་འོ་དེ་འདྲའི་རྐྱེན་གྱིས་ཡང་ལུས་ཀྱི་རྩ་དཀར་ནག་གི་བྱེད་ལས་ཉམས་པ་དེ་འདྲའི་ཡོད་བསྡད་པ་དེ་འདྲ་རེད། ད་ཡིན་ནའི་ནད་ཐོག་ལ་ཡང་མང་ཆེ་བཞག་ཡ་དེ་ག་རེ་ཟེར་ན་ང་ཚོས་ད་ལྟ་གྲིབ་སྐྱོན་ཟེར་ངོས་འཛིན་བྱེད་ཡ་དེ་གཙོ་བོ་དེ་ཁག་གཉིས་ལ་ཡང་དེ་འདྲས་ཟེར་གྱི་ཡོད་རེད། ད་ལྟ་ཁྲག་གྲིབ་དང་རླུང་གྲིབ་ཟེར་ཏེ། ཁྲག་གྲིབ་དང་རླུང་གྲིབ་གཉིས་ འོ་དེ་འདྲས་གཉིས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ཁྲག་གྲིབ་དེ་ངོས་ནས་ཆ་བཞག་པ་ཡིན་ན་ད། ཀླད་པའི་ནང་ལོགས་ཡ་ཁྲག་ཤོར་བ་དེ་ཁྲག་གྲིབ་ཟེར་བ་རེད། རེད། ད་དེ་དེང་དུས་གསོ་རིག་གི་ཐོག་ནས་རྒྱ་སྐད་ཐོག་ནས་ཞུས་པ་ཡིན་ན་ནའོ་ཡི་ཞུ་ཟེར་ནས་མི་འདུག་ད་ཁྲག་ཤོར་བ་དེ་རེད་བ་ལ། འོ་རེད་ལ། ད་དེ་ནས་གཉིས་པ་དེ་རླུང་གྲིབ་ཟེར་མཁན་དེ་བོད་ལུགས་གསོ་བ་རིག་པའི་ནང་རླུང་གྲིབ་ཟེར་མཁན་དེ་ད་དེང་སྐབས་ཀྱི་ད་ག་ཚོད་རེད། གསོ་རིག་གི་ཐོག་ནས་གསུང་ནས་རྒྱ་སྐད་ཐོག་ནས་ཞུས་པ་ཡིན་ན་ནའོ་གང་ཟའི་ཟེར་བ་ལ། འོ་རེད། རྒྱ་སྐད་ནས་ཞུས་པ་ཡིན་ན་ད་ཀླད་པའི་ཁྲག་རྩ་འགག་པ། འོ་རེད་ལ། ད་དེ་གཉིས་རེད་སོང་བ་རྩ་བའི་དབྱེ་བ་རེད་བ་ལ། ད་ནད་གཞི་དེ་གཉིས་ངོས་ནས་ཆ་བཞག་པ་ཡིན་ན་ག་ཚོད་རེད་ད། རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ནད་རྐྱེན་གཙོ་བོ་ཅིག་ག་རེ་ཡིན་ན་ལ། ད་ནད་འདི་གཉིས་གཉིས་ཀྱི་ཐུན་མོང་རྐྱེན་ཆ་བཞག་སོང་ན། ཁྲག་ཤེད་མཐོ་བ་དེ་བྱེད་ཀྱི་ཡོད་རེད་མང་ཆེ་ཅིག་གིས། ཡང་གཞན་པའི་ག་རེ་སོང་ན་བྱེ་བྲག་ནད་སོ་སོར་ཆ་བཞག་སོང་ན། ཁྲག་གྲིབ་ཀྱི་ནད་ལྟ་བུ་ཆ་བཞག་སོང་ན་མང་ཆེ་ཅིག་གིས། ཁྲག་ཤེད་མཐོ་པོ་རྒྱུན་ལྡན་ནས་ཁྲག་ཤེད་མཐོ་པོ་ཡོད་པ། གང་ཞིག་ལ་ཡ་ཨ་ནི། ཁྲག་ཤེད་མཐོ་པོ་ཡོད་པ་མ་ཚད་ཅིག་གིས། ག་རེ་ཁྲག་ཤེད། འཕེལ་འགྲིབ་དེ་འཕར་ཆག་ཡང་སེ་ཡང་སེ་ཉེ། འོ་དེ་ཚོ་ལ་ཡ། མང་ཆེ་འོ་དེ་འདྲ་བརྟན་པོ་མེད་པ། འོ་ཁྲག་ཤེད་བརྟན་པོ་མེད་པ་རེད་བ། འོ་དེ་ལ་ཡ་མང་ཆེ་ཕོག་པ་རེད། ད་ད་ལྟ་རླུང་གྲིབ་ཟེར་མཁན་དེ་ག་རེ་ཟེར་སོང་ན། མང་ཆེ་ཅིག་ཡིན་ན་ཁྲག་གར་པོ་དང་ཨ་ནི་ཁྲག་པའི་གི་ན་ཚ། དེ་བཞིན་དུ་ཡང་ནད་པ་རེ་འགའ་ཆ་བཞག་སོང་ན་ཁྲག་ཤེད་རྒྱུན་ལྡན་ནས་དམའ་པོ་དམའ་པོ་ཡིན་བསྡད་པ། དེ་འདྲའི་ལས་ཡོང་གི་རེད། གཞན་པའི་ཆ་བཞག་སོང་ད་ལྟ་ང་རང་ཚོའི་སྙིང་གི་ག་ཟེར་རེད་ད་ན་ཚ་དེ་འདྲའི་ཁ་ཤས་ཡོད་རེད། སྙིང་འདར་ནད་ཟེར། འོ་དེ་འདྲའི་རྐྱེན་བྱས་བྱས་ཡང་སྙིང་དང་ཨ་ནི་རྩའི་ནང་ལོགས་ཀྱི་ག་རེ་ཟེར་ན་ཁྲག་སྐྱག་དེ་འདྲའི་ཡང་ཀླད་པའི་ནང་ལ་ཡང་རྒྱུ་བྱས་བྱས་ཡ་གི་ཀླད་པའི་རྩ་ཆུང་ཆུང་དེ་འདྲའི་འགག་བྱས་རྩ་སྦུག་དེ་འདྲའི་ འོ་དེ་འདྲའི་རྐྱེན་གྱིས་ཡང་བྱུང་རྒྱུ་དེ་འདྲའི་ཡོད་བསྡད་པ་དེ་འདྲ། རེད་པ། ད་སྨན་ཁང་བཟོ་འདྲ་ཡིན་མིན་ཆ་བཞག་ན་ད་སྨན་ཁང་ནང་ལོགས་ལ་ཡང་བརྟག་དཔྱད་འཕྲུལ་འཁོར་དེ་ཚོ་མང་པོ་ཡོད་རེད་པ། རེད། ཁྲག་མཁྲིས་དང་རླུང་མཁྲིས་ཀྱི་དབྱེ་བ་དེ་གསལ་པོ་ཅིག་ད་ངོས་འཛིན་ཐུབ་ཀྱི་རེད་པ། རེད། ད་ནད་པ་གཅིག་ངོས་ནས་ཆ་བཞག་པ་ཡིན་ན་ཅིག་དུས་ཐོག་ལ་ཡང་སྨན་ཁང་ལ་ཡོང་མ་ཐུབ་བཟོ་འདྲ་བྱས་ན་ཨ་ནི་ཅིག་སོ་སོ་ཡང་ཅིག་གྲིབ་སྐྱོན་གྱི་ནད་ཕོག་སོང་ན་ཨ་ནི་ཁྲག་མཁྲིས་ཡིན་པ་དང་རླུང་མཁྲིས་ཡིན་པ་ག་འདྲས་སེ་བཞག་དགོས་ཀྱི་རེད་པས། ནད་པ་སོ་སོའི་ངོས་ནས། དེ་ག་འདྲས་སེ་རེད་ཟེར་སོང་། སྤྱིར་བཏང་བྱས་ན་ཁྲག་མཁྲིས་ཀྱི་ནད་དེ་ནད་ལྡང་ཡོང་དུས་ཙམ་པ་ག་རེ་ཟེར་སོང་ན། དེ་ལ་ཡ་དེ་སྔའི་ནས་ཡིན་ན་ཁྲག་ཤེད་མཐོ་པོ་གི་ན་ཚ་གི་ལོ་རྒྱུས་ཡོད་བསྡད་བསྡད་པ། གང་ཞིག་ལ་ཡིན་ན་ཁྲག་ཤེད་དེ་སྙོམས་པོ་མེད་བསྡད་བསྡད་པ། དེ་འདྲའི་གི་རྣམ་པ་དེ་འདྲའི་གཅིག་མངོན་གྱི་ཡོད་རེད། གཉིས་ནས་བྱས་སོང་ནད་རྟགས་ལ་ཡ་ད་ཁོ་རང་ནད་ལྡང་ཡོང་དུས་ཙམ་ག་འདྲས་བྱེད་ཀྱི་ཡོད་ཟེར་ན། ཁྲག་མཁྲིས་ཀྱི་ནད་དེ་ཡིན་ན་ཨ་ནི་སོ་སོ་ད་ལུས་ངག་གི་བྱ་བ་དྲག་ཤུལ་དེ་འདྲས་བྱེད་འགྲོ་དུས་ཙམ་ད་ལས་ཀ་བྱེད་པའི་དུས་རིམ་ལ་ཡ་ཨ་ནི་རིལ་འགྲོ་མཁན་བཟོ་ལྟ་དེ་འདྲས། དེ་འདྲའི་གི་རྣམ་པ་དེ་འདྲས། ཧོབ་ཏེ་ལས་ཀ་ཤུགས་ཆེ་བ་འདྲས། འོ་དེ་འདྲའི་གི། ཤེད་རྒྱབ་ཡོད་བཟོ་འདྲ་བྱེད། རེད་ལ། འོ་དེ་འདྲའི་ཡོང་གི་ཡོད་རེད། རླུང་མཁྲིས་ཀྱི་ནད་ཟེར་མཁན་དེ་ག་རེ་ཟེར་སོང་ན་མང་ཆེ་ཅིག་གིས་ངལ་གསོ་བའི་དུས་ཚོད་དེ་འདྲས། ང་རང་ཚོས་ད་ལྟ་མང་ཚོགས་སྔས་མ་འདུག་བཤད་ཀྱི་ཡོད་རེད་པ། ག་རེ་ཟེར་ན་མདང་དགོང་ཉལ་དུས་ཙམ་ག་གས་མེད་དེ་ལས་ད་རང་ལངས་དུས་ཙམ་ཨ་ནི་སྐད་ཆ་བཤད་ཡ་མི་འདུག་འགུལ་སྐྱོད་རྒྱབ་ཡ་མི་འདུག་ཟེར་མཁན་ཡོད་རེད་པ། ཨོ་རེད་པ། འོ་དེའི་རིགས་དེ་ཚོ་མང་ཆེ་ཅིག་གིས་རླུང་མཁྲིས་ཀྱི་ནད་དེ་འདྲས་ཅིག་རེད། ད་དེ་ནས་ནད་རྟགས་ཁོ་རང་རང་ལ་ཡ་སྟོན་འགྲོ་ཙམ་ཡང་ཁྲག་མཁྲིས་ཀྱི་ནད་ཡིན་ཟེར་སོང་ན་ཨ་ནི་མ་རིལ་བའི་སྔ་རོལ་ལ་ཡ་ག་རེ་བྱུང་བ་ཟེར་ན་ནད་པ་དེ་ཚོ་ལ་ཡ་མགོ་སེར་དྲག་པོ་བཏང་ཡ་དེ་འདྲས། མགོ་ལ་ཡ་མགོ་ལ་ཟུག་ཟུག་རྒྱབ་ཡ་དེ་འདྲས། འོ་དེ་འདྲས་ཀྱི་རྣམ་པ་དེ་འདྲས་ཡོད་རེད། མ་ཟད་ད་ག་རེ་ཟ། དེ་མགོ་སེར་བཏང་བྱས་བྱས་ཨ་ནི་སྐྱུག་པ་སྐྱུག་མཁན་ལ་སོགས་པ་འོ་དེ་འདྲས་ཀྱི་རྣམ་པ་དེ་འདྲས་ཡོད་རེད། རླུང་མཁྲིས་ཀྱི་ནད་ལ་ཆ་བཞག་སོང་ན་ད་ལྟ་མགོ་སེར་དེ་ཆེར་ཡོང་གི་མི་འདུག་ནད་ཐོག་སྒང་ལ་ཡ། མགོ་ལ་ན་ཚ་གཏོང་མཁན་དེ་ཉུང་ཉུང་རེད་ཤག་ད་གྲིབ་སྐྱོན་གྱི་ནད་ཀྱི་རྐྱེན་བྱས་བྱས་ཨ་ཅིག་ནད་པ་ཅིག་རིལ་སོང་ན། ད་ང་ཚོས་དེ་དུས་ཐོག་ཏུ་མྱུར་སྐྱོབ་བྱས་དེ་གལ་ཆེན་པོ་ཞིག་རང་རེད། རེད། ད་མྱུར་སྐྱོབ་བྱེད་སྟངས་དེའི་ཐོག་ལ་ཆ་བཞག་པ་ཡིན་ན། ད་གྲོང་ཁྱེར་ནང་ལོགས་ལ་ཡིན་པ་ཆ་བཞག་ན། ཅིག་སྨན་ཁང་འཁྲིས་ལ་ཡོད་ཙང་ཆ་རྐྱེན་དེ་ག་འཛོམས་པོ་ཡོད་རེད། ལམ་སང་སྐྱེལ་ཆོག་ཆོག་ཡོད་རེད་པ། རེད། ད་ཡིན་ནའི་སྨན་ཁང་འཁྲིས་ལ་མེད་པའི་ཆ་རྐྱེན་འཛོམས་པོ་མེད་པའི་གྲོང་གསེབ་དང་ས་ཆ་ཐག་རིང་པོ་དེ་འདྲ་ལ་ཆ་བཞག་ན། ཨ་ཅིག་ལམ་སང་སྐྱེལ་མ་ཐུབ་ཀྱི་དུས་སྨན་ཁང་ལ་ཡང་མ་སྐྱེལ་གོང་ལ། ནད་པ་ཡིན་ནའི་རེད། ནད་གཡོག་གིས་ད་ཅིག་ག་ཚོད་རེད། མྱུར་སྐྱོབ་བྱེད་སྟངས་དེ་ལ་ཡང་དོ་སྣང་རེ་ཞིག་ག་འདྲས་བྱེད་དགོས་ཀྱི་ན། ད་དེ་དང་པོ་དེ་ག་རེ་སོང་། ང་རང་ཚོའི་ནད་གཡོག་གིས་ནད་པ་ད་རིལ་བསྡད་མཐོང་འགྲོ་དུས་ཙམ་པ། དང་པོ་སོ་སོས་དངངས་སྐྲག་བྱེད་དགོས་མི་འདུག་བ། སོ་སོས་དངངས་སྐྲག་བྱས་དེ་འདྲས་བྱས་སོང་སོང་ན་ཏག་ཏག་བྱེད་བསྡད་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་སོ་སོའི་གི་ཡིན་ན་བསམ་བློ་དེ་ཡང་གནད་ལ་ཕབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ཆ་བཞག་སོང་ད་ལྟ་གྲིབ་སྐྱོན་ཕོག་པའི་ནད་པ་དེ་ཚོ་ལ་ཉེན་ཁ་ཆེ་ཤོས་ག་རེ་ཟེར་ན་དབུགས་འགག་ཐེབས་ཡག་དེ་འདྲས་ཀྱི་ཉེན་ཁ་དེ་འདྲས་ཡོད་རེད། དེ་ཡིན་དུས་ཙམ་ད་གྲིབ་སྐྱོན་དེ་ཕོག་འགྲོ་དུས་ཙམ་པ་ནད་པ་ག་རེ་བྱེད་ཡོད་ཟེར་ན། ཁ་ཤས་ཤིག་བཤད་ཐུབ་ཡག་ཡོད་མ་རེད། ཁ་ཤས་ཤིག་ཁ་ལག་ཟ་གི་ཟ་གི་ལ་ཡ་རིལ་འགྲོ་མཁན་དེ་འདྲས་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཐོག་མར་དེ་ག་རེ་སོང་། ང་རང་ཚོ་གི་ཁའི་ནང་ལ་ཡ་ཟས་རོ་དེ་འདྲས་བསྡད་འདུག་མི་འདུག་འདི་ལྟ་ཡག་དེ་གལ་ཆེན་པོ་ཞིག་རེད། ང་རང་ཚོའི་ཐུག་པ་འདི་མིད་པ་འགག་ཡག་ཉེན་ཁ་རེད། འོ་དེ་རེད་ལ། དབུགས་ལམ་འགག་ཡག་རེད་ལ། ཁ་ཤས་ཅིག་གིས་ཁ་ལག་ཟ་གི་ཟ་གི་རིལ་འགྲོ་གི་རེད་པ། འོ་དེ་བྱེད་དུས་ཙམ་དེ་ཟས་རོ་དེ་འདྲས་བསྡད་ཡོད་སོང་སོང་ན་ཨ་ནི་མར་འདུག་སེ་རིལ་འགྲོ་དུས་ཙམ་པ་འདི་དེ་ནས་མར་དབུགས་ལམ་ཕྱིན་སོང་སོང་ན་དབུགས་ལམ་འགག་དབུགས་འགག་ཐེབས་པའི་ཉེན་ཁ་ཡོད་རེད་པ། གཅིག་དེ་འདྲས་རེད། གཞན་པའི་ཆ་བཞག་སོང་ད་ལྟ་ང་རང་ཚོ་གི་ནད་པ་ཁག་ཅིག་ལ་ཡ་སོ་རྫུན་མ་དེ་འདྲས་མང་པོ་ཡོད་རེད། ཁའི་ནང་ལ་ཡ། འོ་དེ་ཚོའི་རིགས་དེ་ཚོ་འོ་དེ་ཚོའི་ཚོད་དེ་ཡིན་གཅིག་མིན་གཅིག་བཀོག་དགོས་རེད། གསེར་གྱི་སོ་ཚབ་སུ་འདྲ་ཡོད་ནི་རེད་པ། ཚུར་བཀོག་རེད། བཀོག་རྒྱུ་རེད། ད་དེ་ཚོ་མ་བཀོག་ཤེས་གར་སོང་ཁ་ཤས་ཅིག་ནད་པ་རིལ་བུ་དེ་ཆག་གཅིག་ལ་ཡ་རྒྱལ་གཟེར་རྒྱབ་མཁན་དེ་འདྲ་ཡོད་རེད། རྒྱལ་གཟེར་རྒྱབ་དུས་སོ་འདར་འགྲོ་དུས་ཙམ་པ་དེ་ཚོ་སོ་དེ་ཚོ་གོག་སོང་ན་ཡང་དེ་ཚོ་དེ་ནས་མར་དབུགས་ལམ་ཕྱིན་བྱས་དབུགས་འགག་ཐེབས་པའི་ཉེན་ཁ་ཡོད་རེད། དོ་སྣང་གནང་དགོས་རེད་པ། ལགས་འོང་ལགས། གལ་ཆེ་བ་རེད། གཞན་པའི་ག་རེ་སོང་ནད་པ་ད་འདུག་རིལ་འགྲོ་དུས་ཙམ་པ་ད་དབུགས་ཀྱི་རྒྱུ་བ་སྙོམས་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནད་པ་གི་ཨོལ་མ་དེ་ཡར་ཅུང་ཟད་ཅིག་ཡར་བཀྱགས་པའི་རྣམ་པ་ཅིག་དགོས་རེད། དེ་བྱས་སོང་ཨོལ་མ་དེ་ཡར་བཀྱགས་སོང་སོང་ན་དབུགས་བཏང་བསྡད་ཡོད་རེད། དེ་བྱས་དུས་ཨོལ་མ་དེ་ཡར་ཅུང་ཟད་བཀྱགས་བཀྱགས་པ་མ་ཟད་ཅིག་ག་རེ་སོང་སོང་ན་ཨ་ནི་ནད་པ་གི་མགོ་བོ་ཕར་ཟུར་ལ་ཕར་གཅུ་ཙམ་བྱས་བྱས་པ་དེ་འདྲས་བཞག་དགོས་རེད། དེ་བཞག་དུས་ཁྱད་པར་ག་རེ་སོང་ནད་པ་ཁག་ཅིག་ལ་ཡ་ད་ལྟ་རིལ་འགྲོ་དུས་ཙམ་པ་སྐྱུག་པ་སྐྱུག་ཡོང་གི་རེད། སྐྱུག་པ་སྐྱུག་འགྲོ་དུས་ཙམ་པ་དེ་འདྲས་ཕར་ཟུར་ལ་བཞག་སོང་སྐྱུག་པ་མར་ཐོན་འགྲོ་གི་རེད་པ། ཨོ་རེད་པ། ད་ཡར་གན་རྐྱལ་བླངས་བྱས་དེ་འདྲས་ཁ་ཐུག་བཞག་སོང་སྐྱུག་པ་ཡར་སྐྱུག་གི་སྐྱུག་ཡང་མར་དབུགས་འགག་ཐེབས་པའི་ཉེན་ཁ་ཡོད་རེད། དེ་ནས་ག་རེ་སོང་ང་རང་ཚོས་ད་ལྟ་བོད་པ་ལ་ཆ་བཞག་སོང་ད་སྐེའི་སྒང་ལ་ཡ་རྒྱན་ཆ་བཏགས་ཡ་ལ་སོགས་པ་ཚེམ་དྲུབ་བཏགས་ཡ་ལ་སོགས་དེ་འདྲས་ཀྱི་ད་ལུགས་སྲོལ་མང་པོ་ཅིག་ཡོད་རེད་པ། འོ་ལ། དེ་ཚོའི་རིགས་དེ་ག་རེ་སོང་སོང་ན་ཡིན་གཅིག་མིན་གཅིག་མར་བཀྲོལ་དགོས་པ་རེད། མ་བཀྲོལ་སོང་ག་རེ་ཟེར་ནད་པ་དེ་ལ་ཡ་ཚོར་སྣང་ཞེ་དྲག་མེད་འགྲོ་དུས་ཙམ་པ་ཨ་ནི་ནད་པ་ཕར་ཚུར་ཕར་དབོར་ཚུར་དབོར་བྱེད་པའི་དུས་རིམ་ནང་ལོགས་ལ་ཡ་དེ་ཚོས་ཀྱི་སྐེ་བསྡམས་ཡང་དབུགས་འགག་ཐེབས་པའི་ཉེན་ཁ་དེ་འདྲ་ཡོད་རེད། དེ་དང་ཕྱོགས་མཚུངས་ག་རེ་ཟེར་ང་རང་ཚོ་གི་ད་ནད་པ་གི་བ་ལན་དེ་འདྲའི་ཁ་དམ་པོ་དེ་འདྲའི་གོན་ཡོད་སོང་ན་འོ་དེ་ཚོའི་རིགས་དེ་ཚོ་ཡང་ཐོབ་ཆ་སྤྲོད་ཡ་ལ་སོགས་པ། ཨ་ནི་བ་ལན་དེ་ཚོ་ཁ་བཤགས་ཡ་ལ་སོགས་པ། འོ་དེ་འདྲའི་ཆོ་ག་བྱས། དེ་ཡིན་ན་གལ་ཆེན་པོ་རེད། དེ་དབུགས་འགག་མ་ཐེབས་ཡ་སྔོན་འགོག་གཅིག་རེད། གཉིས་པ་ཆ་བཞག་སོང་ད་ལྟ་དེ་གི་གྲིབ་སྐྱོན་ནད་པ་དེ་ཚོ་ལ་ཡ་གལ་སྲིད་ཁྲག་མཁྲིས་ཀྱི་ནད་ལྟ་བུ་ཅིག་ཡིན་སོང་སོང་ན་ད་ཁྲག་དེ་ཤོར་ཚད་དེ་མང་རུ་མ་འགྲོ་ཡག་གི་ཚོད་འཛིན་བྱེད་ཡག་གི་ཆོ་ག་ཅིག་སྤེལ་དགོས་པ་རེད། དེ་ག་རེ་ཟེར་ང་ཚོས་བྱེད་ཐུབ་དེ་འདྲས་རེད། ད་ང་ཁྱིམ་ཚང་ནང་ལ་ཡ་དེ་འདྲས་ག་རེ་ཟེར་དགོས་རེད་ད། ད་བྱེད་ཡག་དེ་འདྲས་རེད། ཨོ་རེད་པ་ལ། ཐོག་མའི་དུས་ཚོད་དེ་ལ་ཁྲག་ཤོར་བའི་དུས་ཚོད་ཡིན་དུས་ཙམ་པ་དེ་མང་འགྲོ་ཡ་ག་རེ་ཟེར་ན་ཆོ་ག་དེ་སྤེལ་ཡ་གལ་ཆེན་པོ་རེད་པ། ཨོ་རེད་པ། དེ་ཡིན་དུས་ཙམ་པ་དེ་ལ་ཡ་ག་རེ་བྱེད་དགོས་པ་ཟེར་སོང་ན། གཅིག་ག་རེ་ཟེར་ན་ནད་པ་ལ་ཡ་ཕོག་ཐུག་མ་འགྲོ་ཡ། འོ་དེའི་དཀྱིལ་ངོ་ཤ་རྒྱབ་དེ་འདྲས་བྱས་སོང་ནད་པ་དངངས་སྐྲག་ལངས། དངངས་སྐྲག་ལངས་སོང་ན་ཁྲག་དེ་ཐོན་སྐྱོར་རྒྱབ་པའི་ཉེན་ཁ་ཡོད་རེད། སེམས་དེ་ཡིན་དུས་ཙམ་པ་ག་རེ་ཟེར་ན་ནད་པའི་སེམས་ཁམས་ལ་ཡང་སེམས་གསོ་བཏང་ཡག་དེ། འོ་ཁེ་ཁེ་ཡོད་མ་རེད་ཟེར་མཁན་བཟོ་འདྲ་རེད་བ། འོ་དེའི་སེམས་གསོ་བཏང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བློ་བདེ་པོ་ཞིག་ཞུ་ན་ལ་སྣང་དག་ཡོད་མ་རེད། འོ་ལྷོད་ལྷོད་ཞུ་ན་ལ་ཟེར། རེད་རེད་རེད། ལོ་ག་ཚད་ཡིན་པ། ད་68། ལོ་68། ལོ་རྟགས་ག་རེ། འབྲུག། ལོ་68་སྒང་ལ་ཡང་གཉིས་བརྒྱབ་ན་ལོ་ག་ཚོད་ཆགས་རེད། 70། 70་ཆགས་རེད་བ། ཨོ་ཡ། སྐད་ཆ་མང་ཙམ་དྲིས་ནད་པ་ལ་ཡ། སྐད་ཆ་མང་སུན་པོ་བཟོས། ངོ་དེ་གཉིད་ཉལ་མ་བཅུག་བྱས། དེ་ནས་ལྟོས་དང་ནད་པའི་ཡག་ཤོས་བྱུང་སོང་དེ་འདྲས་བཞག་པར་ག་རེ་ཟེར། མགོ་དེ་གཡས་གཡོན་དེ་བར་ལ་ཡ། རླུང་འཕྲིན་བཟོ་ལྟ་འདྲ་བཏང་ན་ཡག་པོ་རེད། རླུང་འཕྲིན་ཡོད་པ། ཨོ་རླུང་འཕྲིན་ནང་རླུང་འཕྲིན་སྐད་ཆུང་ཆུང་དེ་འདྲ་བཏང་ད། དེའི་ནང་ལ་ཡ་གཞས་བཏང་གི་རེད། སྐད་ཆ་བཤད་གི་རེད། ཡང་ཆོབ་དེ་འདྲའི་ལངས་བྱེད་ཀྱི་རེད་པ། ཨོ་དེ་ནད་པ་ལ་མགོ་སྐོར་བ་རེད་ཕ་གི་ལ་ཡ། ཨོ་དེ་ཚོ་སྐད་ཆ་མང་བཤད་དེ་འདྲའི་ཏིག་ཙམ་མང་ཙམ་ཉན་བཅུག་རེད་པ། ཨ་ནི་དེ་ཀླད་པ་དེ་ཚོ་ཆ་ཤས་དེ་ཚོ་གསོ་ཡག་དེ་ཚོ་མགྱོགས་པོ་ཡོད་རེད། ད་ཞོ་གཡས་གཡོན་ག་འདྲ་ཧ་གོ་བྱེད་དགོས་རེད། ནད་པས་ཅིག་ནད་པ་ལ་ཚོར་སྣང་ཅིག་ག་རེ་ཡོད་རེད་པས་ཡིན་ལ། ད་དེ་ཚོར་སྣང་དེ་མི་འདྲ་རེད། ཡིན་ནའང་ང་རང་ཚོའི་ནད་གཡོག་ག་རེ་ཧ་གོ་ག་ཟེར་སོང་ན་སྤྱིར་བཏང་གི་མགོ་གི་ཞོ་གཡས་པ་ལ་ཡ་ཁྲག་ཤོར་བའི་བཟོ་འདྲ་བྱས་སོང་ན་ཡན་ལག་དེ་གཡོན་པ་དེ་གས་ལ་ཡ་སྐྱོན་ཞུགས་རེད། ཨ་ལེ། ཨོ། མགོ་གཡས་པ་ལ་ཁྲག་ཤོར་ན་ཡན་ལག་གཡོན་མ་དེ་གས། ཨོ་ཡན་ལག་གཡོན་པ་དེ་གས་ལ་ཡ་ད་གང་ལྟར་དེའི་གི་རྩ་དེ་གས་ཉམས་རྒུད་འགྲོ་གི་རེད། ག་སང་ཁོ་རྩའི་རྒྱུ་ཕྱོགས་རེད། རྩའི་རྒྱུ་ཕྱོགས་ག་རེ་སོང་རྩ་དེ་གས་གནས་སྣོན་ལ་ཡ་དེ་འདྲའི་ཞག་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ཙང་ཨོ་ང་རང་ཚོའི་ནད་གཡོག་གོང་དེ་འདྲའི་ས་གོང་ཨོ་དེ་དོ་སྣང་གནང་བའི་དེ་གལ་ཆེ་བ་རེད་བ། ནའོ་ཚོའི་ནང་གནས་བསྡད་པ་ཅིག་རེད་བ། རེད་ལ། གཉིས་ནས་ཆ་བཞག་འདི་ལ་ཡ་ད་དུང་ཐབས་ཤེས་གཅིག་ག་རེ་ཡོད་རེད་ཟེར་སོང་ན་ད་ནད་པ་ཉལ་བསྡད་ཀྱོག་སུ་དེ་འདྲ་ཡིན་སོང་ན་ང་རང་ཚོའི་གི་སྟབས་བདེ་ཤོས་ག་རེ་སོང་ན་འགྱིག་ཁུག་ནང་ལོགས་ཡ། དེ་རིང་སང་འགྱིག་ཤོག་དེ་འདྲ་ཡོད་རེད་བ། ཨོ་རེད་བ། འོ་དེ་ཚོའི་ནང་ལ་ཡ་ཆུ་གྲང་མོ་དེ་འདྲ་བླུགས་བྱས་བྱས་ཆུ་གི་གྲང་དུགས་རྒྱག་རེད། ཕ་གིའི་ཁྲག་ཤོར་གྱི་ཡོད་སོང་ན་འདི་ཁྲག་འཁྱག་ཡག་གི་ནུས་པ་དེ་འདྲ་ཡོད་རེད་བ། ཨོ། བྱས་ཙང་འདི་ཡིན་དུས་གྲང་དུགས་དེ་འདྲ་རྒྱག་རེད། ད་དེ་ ཁྲག་དེ་གྲང་མོ་ཆགས་སོང་ན་ཨ་ནི་ཤོར་ཡག་དེ་ཉུང་དུ་ རེད་རེད་རེད་ལ། ད་ནད་པ་ནམ་རྒྱུན་ག་རེ་ཡང་མ་ཉན་མགྱོགས་སོ་ད་དེ་འདྲ་ད་ལྟ་སྐད་ཆ་བཤད་ཀྱི་རིགས་རྒྱུ་དེ་འདྲ་ཡིན་སོང་ན་སྐབས་འཕྲལ་གྱི་ཨ་ནི་མགོ་དེ་ཚོ་ལ་ཡ་ང་རང་ཚོ་ཆུ་ཁོལ་ཞིག་བྱས་མ་དེ་འདྲ་ཆགས་སོང་མ་མགོ་ལ་ཡ་དེ་འདྲ་ཆུ་གི་གྲང་དུགས་དེ་འདྲ་རྒྱབ་ནས་འགྲིག་གི་ཡོད་རེད། དེ་གལ་ཆེན་པོ་ཞིག་རེད། དེ་ནས་ནད་པ་སྨན་ཁང་ལ་ཡ་གལ་སྲིད་མར་ཁྲིད་དགོས་ཀྱི་ཡོད་སོང་ན་ནད་པ་དབོར་དུས་ཙམ་པ་ག་རེ་སོང་ན་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་རེད། འདི་ཡར་འཁྲུག་ཆེན་པོ་ཅིག་འགྲོ་ཡ་མ་རེད། ཡག་ཤོས་བྱུང་སོང་ན་ང་རང་ཚོའི་རྐང་པ་ལས་བཟོ་ལྟ་དེ་འདྲའི་སྒང་ལ་ཡ་ནད་པ་ག་ལེ་བྱས་བཞག་བྱས་ད་གིན་གྱི་ལུས་ཀྱི་དཔྱད་གཞི་ད་ག་རང་ད་བྱས་བྱས་བྱས་འོ་དེ་འདྲའི་བཞག་ཨ་ནི་རླངས་འཁོར་ཆ་བཞག་སོང་རླངས་འཁོར་ཆེན་མོ་དེ་འདྲའི་ནང་ལ་ཡ་ཉལ་བསྡད་ས་ཡོད་བསྡད་པ་དེ་འདྲའི་བཟོས་བྱས་བྱས་འོ་དེ་འདྲའི་སི་དབོར་སྐྱེལ་བྱས་སོང་ན་ཨ་ནི་ཡང་ཁྲག་ག་རེ་ཟ་མང་པོ་ཤོར་ཡ་དེ་ལ་ཡང་ཚོད་འཛིན་ངེས་ཅན་ཅིག་བྱེད་ཐུབ་དགོས་པ་རེད། གྲིབ་སྐྱོན་ནད་འདྲ་བོ་དེ་འདྲས་ད་ཨེམ་ཆིས་སྨན་བཅོས་བྱས་པ་ཕུད། དེ་མིན་གྱི་ནད་པ་དང་ད་ལྷག་པར་དུ་ནད་གཡོག་གིས་ད་ཨེམ་ཆིར་གཞོགས་འདེགས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་པ་ལ། རེད་ལ། གཞོགས་འདེགས་བྱེད་པའི་བརྒྱུད་རིམ་ནང་ཡ་ཅིག་དོ་སྣང་བྱེད་དགོས་པའི་གནད་དོན་རེ་ཞིག་ག་རེ་ཡོད་ན་ལ། ད་དེ་ནད་པ་སྨན་ཁང་སླེབས་དུས་ཙམ་མ་གཞི་བྱས་ན་མང་ཆེ་ཨེམ་ཆི་དང་ད་ནད་སྐྱོང་གི་ཆོ་ག་དེ་ག་རེད། ཡིན་ན་ཡང་ག་རེ་ཟེར་ང་རང་ཚོས་ཀྱི་ནད་གཡོག་མི་རེར་དེ་འདྲས་བཞག་གི་ཡོད་རེད། ནད་གཡོག་བཞག་དགོས་ཡ་དེ་ག་རེ་ཟེར་ན་གཙོ་བོ་དེ་ནད་པ་སྲུང་བསྡད་ཡ་དེ་འདྲས་མ་རེད། ཡིན་གཅིག་མིན་གཅིག་ག་རེ་ཟེར་སོང་ན་ཕ་གི་ལ་ཡ་ནད་པ་འདུག་ཉལ་ཁྲིའི་སྒང་ཉར་བཞག་འགྲོ་དུས་ཙམ་པ་སྙིང་འཕྲུལ་ལྟ་སྲུང་ལ་སོགས་པ་དེ་འདྲས་འཕྲུལ་འཁོར་ནང་ལོགས་ལ་ཡ་ནད་པའི་གི་ཚེ་སྲོག་གི་མངོན་རྟགས་དེ་གའི་ཨང་ཀི་ཐོན་ཡོང་གི་རེད། འོ་དེ་ཚོ་ལ་ཡ་ང་ཚོས་ཀྱི་དོ་སྣང་བྱེད་དགོས་ཡ། གལ་སྲིད་དེ་པ་ལ་ཡ་འགྱུར་བ་དེ་འདྲས་ཡོད་སོང་ན་ཨེམ་ཆི་ལ་ཡ་སྐབས་འཕྲལ་གྱི་འོ་དེ་འདྲས་བརྡ་བཏང་དགོས་ཡ་ལ་སོགས་པ། དེ་འདྲའི་ཆོ་ག་དེ་འདྲའི་བྱེད་དགོས་རེད། ད་ལྟ་ནད་པ་ཚོ་སྐད་ཆ་བཤད་ཐུབ་མི་འདུག་གས། ཅི་བཤད་ཐུབ་མི་འདུག་ད་ངས་ལ་ཡ་དེ་འདྲས། ནད་པ་ལ་ཡ་ཕོ་གཉིད་འདི་བཏང་དགོས་རེད། གོ། དེའི་སྦྱོང་བརྡར་དེ་ག་ཚད་མགྱོགས་པ་བྱུང་སོང་ན་ག་ཚད་ཀྱི་དྲག་སྐྱེད་དེ་ཤུགས་ཆེ་ཡོད་རེད། གོ། ངས་ལ་ཡ་ལག་པ་འདི་ལ་ཡ། ང་རང་ཚོ་འདི་ཐང་མ་རེད་བ། འདི་ལ་ཡ་འགུལ་སྐྱོད་ག་རེ་རྒྱབ་ཡ་ཡོད་ན་ད་འདི་ལ་ཡ་སྦྱོང་བརྡར་བྱེད་དགོས་རེད། ཤེས་སོང་ང་། ངས་ལ་ཡ་ལག་པ་ཡ་བཀྱག་ཡ་སྦྱོང་བརྡར་བྱེད་དགོས་འདི་འདྲས། གོ། འདུག་སེ་ཡ་ཤུགས་ཆེན་པོ་ཞེ་པོ་མ་བཀྱག་ཨ། དེ་ཚོར་སྣང་ཡོད་མ་རེད་བ། ཚོར་སྣང་མེད་འགྲོ་ཙམ་ཤུགས་ཆེན་པོ་ཞེ་པོ་དེ་འདྲས་བཀྱག་སོང་ཡང་དེ་བ་ལ་ཡ་གནས་འགྲོ་གི་རེད། མཁྱེན་སོང་ངས། བྱས་ཙང་དེ་ཅུང་ཟད་ཅིག་ཡ་དེ་འདྲས་སེ་ཡ་བཀྱག་ག་ལེ་ག་ལེ། ཨ་ནི་ནད་པས་དེ་བ་ལ་ཡ་སྐད་ཆ་བཤད་ཐུབ་ཀྱི་མེད་ན་ན་ཟུག་བཏང་སོང་ན་ནད་པས་རྣམ་འགྱུར་གཞན་པ་དེ་འདྲས་སྟོན་གྱི་རེད་བ། ཨ་ནི་མིག་བཙུམ་ཡ་ཡིན་ན་འདི་འདྲས་བྱེད་ཀྱི་རེད་བ། འོ་དེའི་སྐབས་དེ་སླེབས་སོང་ན་ཤུགས་ཆེ་ཆེ་མ་བྱེད་བྱས། ཨ་ནི་དེ་དཔུང་པ་དེ་དེ་འདྲས་སེ། དཔུང་པ་དེ་འདྲས་ཟིན། དཔུང་པ་ལ་ཡ་སྐོར་ར་དེ་འདྲས་རྒྱབ་ཡ་རེད། དེ་འདྲས་ཕྱི་ལོགས་ལ་ཡ་སྐོར་ར། དེ་འདྲས་མཁྱེན་སོང་ངས། ཨོ་དེ་འདྲས་སྐོར་ར་ཐེངས་མ་གསུམ་ཙམ་བརྒྱབ། མཁྱེན་སོང་ཨ། ཡང་ནང་ལོགས་ཚུར་སྐོར་ར་དེ་འདྲས་ཟིན་ཡ་རེད། དེ་འདྲས། དེ་འདྲས། ཨོ་དེ་འདྲས་ཡ། ཐེངས་མ་གསུམ་ཙམ་མཁྱེན་སོང་ཨ། དེ་ནས་ཡར་མར་བཀྱག་ཡ་བྱས། ཡར་མར་བཀྱག་ཡ་དེ་ལ་ཡིན་གཅིག་མིན་གཅིག་ཟོན་བྱེད་ཤོག་ཨ། དེ་འདྲས་བྱས། ད་དེ་ནས་དེ། དེ་ཚོའི་ཤ་གནད་དེ་ཚོ་མར་དེ་འདྲས་ཟེར་ནེམ་རྒྱུ་རེད། མཁྱེན་སོང་ངས། དེ་འདྲས་ཟེར་ཕུར་བུ་ཏིས་ཏིས་བཏང་། ཨོ། དེ་ནས་ག་རེ་ཚིགས་དེ་སླེབས་དུས་ཙམ་པ། དེ་ལ་ཡ་མཁྲིག་ཚིགས་གྲུ་ཚིགས་ཟེར་གི་རེད། གྲུ་ཚིགས་དེ་སླེབས་དུས་ཙམ་པ་ཡ་དེ་འདྲས་ཟེར། ཡར་མར་འདྲས་ཟེར། ནད་པ་ལ་ཡ་མཁྱེན་སོང་ངས། ལག་པ་མར་ག་ལེ་ག་ལེ། དེ་འདྲས་ཟེར། དེ་སྦྱོང་བརྡར་མ་བྱས་ཤིང་ཁ་ཤས་ཅིག་ནད་པ་དཔེ་དེ་འདྲས་བཞག་དུས་ཙམ་འདུག་སེ་འཁུམས་བསྡད་རྒྱུ་དེ་འདྲས་ཆགས་འགྲོ་བ་རེད། དེ་ལ་ཡ་མཁྲིག་ཚིགས་ཟེར་གི་རེད། མཁྲིག་ཚིགས་དེ་ལ་ཡ་གཉིས་ཡོད་རེད། གཅིག་ག་རེ་ཟེར་ན་ཡར་མར་དེ་འདྲས་སྦྱོང་བརྡར་བྱས་རེད། མཁྱེན་སོང་ང་། དེ་ནས་ག་རེ་དེ་ལ་སྐོར་ར་རྒྱབ་ཡ་ཡོད་རེད། དེ་འདྲས་སེ་ལག་པ་འདུག་སེ། སྐོར་ར་འདྲས་སེ། སྐོར་ར་ཕར་རྒྱོབ་ཚུར་རྒྱོབ། ཡིན་ནའི་ལས་ག་རེ་ཐེངས་མ་གཅིག་ལ་ཡ་མང་པོ་ཞེ་པོ་འདྲས་མ་བྱེད། ཧ་གོ་སོང་ངས། དེ་ཚོ་མར་དེ་འདྲས་སེ་ཤ་གནད་དེ་ཚོ་དེ་འདྲས་སེ་མཉེ། མཁྱེན་སོང་ང་། དེ་ནས་ལག་པ་དེ་ལྟོས་དང་། མར་རྦད་གློད་བྱས་མ་བཞག་ཨ། འདི་འགུལ་སྐྱོད་ཡོད་མ་རེད་བ། ཁྲག་འཁོར་སྐྱོད་ཡག་པོ་རྒྱབ་ཐུབ་མ་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་མཐོ་ཙམ་བྱས་དེ་འདྲས། མཁྱེན་སོང་ངས། འོ་ནད་པ་འདུག་བཞག་འདུག་ཙང་འདྲས་ཡར་བཞག་བཞག་དང་། དེ་འདྲས་ཟེར་འདི་མཐོ་ཙམ་བཞག་བཞག་འདི་པ་ཚིགས་དེ་ཚོ་ལ་ཡར་དེ་འདྲས་ཟེར་འགུལ་སྐྱོད་རྒྱོབ། ངོ་། འོ། དེ་འདྲས་ཟེར་འགུལ་སྐྱོད་རྒྱོབ་དང་། ཚིགས་དེ་ཚོ་གང་ག་འགུལ་སྐྱོད་རྒྱབ་ས་ཡོད། ཡོད་པའི་ས་ཆ་གང་གར་འགུལ་སྐྱོད་རྒྱབ་རྒྱུ་རེད། ལག་པའི་སྦྱོང་བརྡར་འོ་དེ་འདྲས་རེད། ད་དེ་ནས་རྐང་པ། རྐང་པ་དེ་ལ་ཡང་སྦྱོང་བརྡར་གཅིག་པ་རེད། མཁྱེན་སོང་ང་། ལག་པ་གཅིག་པ་གཅིག་རྐྱང་རེད། ད་སྨན་བཅོས་ཡག་པོ་ཅིག་བྱུང་བ་བྱས། འདི་སྒང་ལ་ནད་གཡོག་གིས་ད་ག་ཚོད་རེད། ནད་གཡོག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་གྲིབ་སྐྱོན་ནད་ཕོག་པའི་ནད་པ་ཅིག་སྤྱིར་བཏང་བྱས་པ་ཡིན་ན་དུས་ཚོད་ག་འདྲ་ཞིག་ནང་ལ་ཡང་དྲག་སྐྱེད་ཐུབ་ཀྱི་ཡིན་ན། ད་དེ་རྦད་རང་བཤད་ཚོད་ཐུབ་མ་རེད། ག་རེ་ཟེར་ན་ན་ཚ་དྲག་སྐྱེད་བྱུང་ཡ་དེ་ལ་ཡ་གཅིག་ན་ཚ་གི་ཕོག་སའི་གནས་ཁྱད་པར་ཡོད་རེད། ཨོ་རེད་པ། གཉིས་ནས་ནད་པའི་གི་ལོ་ཁམས་དང་ཁྱད་པར་ཡོད་རེད། ཨོ་རེད་པ། གསུམ་ནས་ཆ་བཞག་སོང་ན་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ཁྱེད་རང་གསུངས་ནང་ལྟར་རེད། གཙོ་བོ་དེ་ག་རེ་ཟེར་ན་ནད་སྐྱོང་ཆོ་ག་དེ་གལ་ཆེན་པོ་རེད། འོ་ད་ནད་སྐྱོང་ཆོ་ག་དེ་ཡག་པོ་ཡོད་སོང་ན་ཨ་ནི་གྲིབ་སྐྱོན་ནད་པ་དེ་ཚོ་མང་ཆེ་ཅིག་ཉི་མ་7་ནང་ཚུན་ལ་ཡ་དེ་འདྲའི་གི་གྲིབ་སྐྱོན་ཁོ་རང་རྐྱེན་བྱས་བྱས་ད་ནད་པ་ལ་ཡ་སྐྱོན་ཆ་དེ་འདྲའི་མ་བྱུང་སོང་ན། ཞུ་སྐུལ་དེ་གས་དེ་གཙོ་བོ་དེ་ག་རེ་ཟེར་སོང་ན། ནད་སྐྱོང་གི་ཆོ་ག་དེ་རེད་ཤག་ནད་སྐྱོང་ཆོ་ག་དེ་ཡག་པོ་བྱས་བྱས་ཨ་ནི་ནད་པ་སྦྱོང་བརྡར་བྱེད་ཡ་དང་དེ་གས་དེ་ཡག་པོ་བྱུང་སོང་ན་ནད་པ་གསོ་ཡ་དེ་མགྱོགས་པོ་ཞེ་པོ་འདུག་ག་ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་ཁ་གསལ་པོ་ཞེ་དྲག་བྱུང་སོང་། ད་བྱས་ན་གཤམ་གྱི་དུས་ཚོད་འདི་རྣམ་པ་ལྷན་རྒྱས་ཚོ་ཕུལ་གྱི་ཡིན། ཨ་ནི་དུས་ཚོད་འདིའི་ནང་ལོགས་ལ་ལྷན་རྒྱས་ཚོས་དེ་རིང་གི་བརྗོད་དོན་འདི་དང་འབྲེལ་བ་གནང་བྱས་རྒན་ལགས་ཡ་ག་རེ་བཀའ་འདྲི་གནང་འདོད་ཡོད་ནའི་ཐད་ཀར་བཀའ་འདྲི་གནང་རོགས། རྒན་ལགས་སྐུ་ཁམས་བཟང་། གྲིབ་སྐྱོན་ནད་ཕོག་མཁན་དེ་འདྲ་ཞབས་ཁྲུས་ཞུས་ན་ཕན་ཐོགས་ཡོད་རེད། ད་གྲིབ་སྐྱོན་ནད་དེ་ལ་ཡ་ཁྲུས་བྱེད་ཡ་དེ་ལ་ཡ་ད་ལྟ་ཕན་ཐོགས་ཡོད་ཟེར་ལབ་པ། ཡང་ཕན་ཐོགས་ཡོད་པའི་དཔང་རྟགས་དེ་འདྲའི་བསྟན་ཡ་མེད་དེ་དེ་འདྲ་རེད་ཤག་ཡང་ཕན་ཐོགས་མེད་ཟེར་དེ་ཡང་བཤད་ཁག་པོ་ཅིག་རེད། ཨོ་རེད། ག་རེ་ཟེར་སོང་ན་དེ་ང་རང་ཚོའི་སྔས་མ་ནས་སྲོལ་རྒྱུན་དེ་འདྲའི་ཅིག་ཡོད་བསྡད་པ་དེ་འདྲའི་ཅིག་རེད། དགོས་པ་རྒྱུ་མཚན་ཅིག་མེད་སོང་ན་ཕལ་ཆེར་དེ་བྱེད་ཀྱི་ཡོད་དགོས་མ། དེ་ཡིན་དུས་ཙམ་པ་གསང་བའི་གི་ནུས་པ་དེ་འདྲའི་གང་ལ་དེ་ཙམ་ཅིག་ངས་བལྟས་ན་ཡོད་ཀྱི་རེད་བསམ་བསམ་འདུག་ད་ཡིན་ནའི་རྦད་དེ་མཐའ་གཅིག་ཏུ་ངས་ཡོད་རེད་མ་ཡོད་མ་རེད་ཟེར་དེ་འདྲས་ངས་ལབ་ཤེས་པ་མི་འདུག་ཡིན་ནའང་ག་རེ་ཟེར་ན་གྲིབ་སྐྱོན་ནད་དེ་ད་ལྟ་དོས་དྲག་དུས་ཚོད་ལ་ཡ་གྲིབ་སྐྱོན་ཕོག་མ་ཐག་པ་འོ་དེ་འདྲའི་ཚོད་ལ་ཆ་བཞག་སོང་ན་ང་རའི་ངོས་ནས་ཆ་བཞག་ན་འདི་ཁྲུས་ཟེར་ཡ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དེ་འདྲས་ཅིག་ཡིན། ག་རེ་ཟེར་ན་དེའི་སྐབས་དེ་ལ་ཡ་གཙོ་བོ་དེ་ག་རེ་ཟེར་ན་སྨན་བཅོས་བྱེད་ཡ་རེད། སྨན་བཅོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ང་ཚོས་སྨན་བཅོས་མ་བྱས་པ་དེ་ནད་པ་ཐག་རིང་པོ་དེ་འདྲ་ལ་ཡ་ཁྲིད། དེ་བ་ལ་ཡ་ཁྲུས་དེ་འདྲ་བྱེད་ག་ཁྲིད་དེ་འདྲ་བྱས་སོང་ན་དེའི་བར་དུ་དེ་ལ་ཡ་ནད་པ་ལ་ཡ་ག་རེ་ཟེར་ན་ད་ཚེ་སྲོག་དང་དེ་འདྲ་ལ་ཡ་སྐྱོན་དེ་འདྲ་ཤོར་བདེ་པོ་རེད་བསམ་བསམ་འདུག་རེད། ལགས་སོ། རྒན་ལགས་ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། དུས་ཚོད་ཀྱི་རྐྱེན་པས་དེ་རིང་ང་ཚོ་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་ལེ་ཚན་གྱི་དམིགས་ཡུལ་དང་རེ་བ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་བསྒྲགས་བྱས་ནས་ལྷན་རྒྱས་ཉིན་ལྟར་ལུས་བདེ་སེམས་སྐྱིད་ཡོང་བ་བྱེད་རྒྱུ་དེ་ཡིན། ལྷན་རྒྱས་བཞུགས་གདན་འཇགས་གོ། ཁྲག་ཤེད་མཐོ་བའི་ནད་པས་དུས་རྒྱུན་ཟས་སྤྱོད་སྤང་བླང་ཚུལ་བཞིན་བསྟེན་རྒྱུ་ནི་ཤིན་ཏུ་གལ་ཆེ་བ་ཞིག་ཡིན། ལྷག་པར་དུ་ཉིན་གཅིག་ལ་ཚྭ་ཁེ་6་ཡན་ནས་མཆོད་རྒྱུ་མེད་ལ། དེ་བཞིན་ཞག་ཚིལ་དང་ཤ་རིགས་མཆོད་རྒྱུར་ཚོད་འཛིན་ནན་པོ་གནང་དགོས། དེ་མིན་ཆང་རག་དང་ཐ་མག་སོགས་མཆོད་ན་ཁྲག་ཤེད་འཕར་ཞིང་དབང་རྩར་ངར་རྒྱས་ཏེ། ཀླད་པའི་འཕར་རྩའི་སྐྲན་ནད་ཆགས་འགྲོ་ཞིང་རྩ་སྐྲན་རྡོལ་བས་ཁྲག་མཁྲིས་ཕོག་ཉེན་ཆེ། ཨ་ནི་ཁྲག་མཁྲིས་ནད་ད་ཅིག་སྔོན་འགོག་ག་འདྲས་བྱེད་དགོས་མེད། ད་ག་ནང་བཞིན་ད་ཁྲག་མཁྲིས་ནད་ཕོག་པའི་ནད་པས་ནམ་རྒྱུན་ཟས་སྤྱོད་ཀྱི་ཐོག་ལ་དོ་སྣང་ག་འདྲས་བྱེད་དགོས་མེད་སོགས་ཀྱི་སྐོར་བཀའ་འདྲི་ཞུ་གི་ཡིན། འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་ཡིན་དུས་ཙམ་པ། ཞེ་སྡང་དང་ང་རྒྱལ་གྱི་བློ་དེ་ཡ་ད་ལྡོག་མེད་དུ་ཡ་འབྱུང་གི་ཡོད་རེད་བ།